བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གནམ་གཤིས་ཁ་ལོ་ད་སྐྱིད་པོ་ལ་འོ་རེད་ཁ་ལོ། གནམ་གཤིས་ཡང་ཆར་པ་རྒྱག་དེ་བཞིན་ཏེ། གནམ་འོད་ཅོག་ཙོག་དེང་སང་མི་འདུག་ཁ་ལོ། ད་དགུན་ཁ་ནས་ད་དབྱར་ཁ་སླེབས་པ་ར། གནམ་ཚ་བ་སྟོན་ས་མི་འདུག་ཆར་པ་རྒྱག་གནམ་གྲང་མོ་རོ་སྟོན་གྱི་འདུག་གྲང་ས་མི་འཁྱག་ཡོད། ཡང་ཚ་ནས་འཛུལ་བསྡད་པ། དེ་ནས་ཞོགས་ཀས་ལ་ཀུན་བཟང་སློབ་གྲྭ་སྐྱེལ་ཡིན་ད་སློབ་གྲྭ་སྐྱེལ། ཨ་ནི་འདི་བྱས་ནས་ང་ནང་སླེབས་ནང་དུ་བསྡད་དེ་ཡོད། ད་རེས་འདི་བཞིན་ནང་བསྡད་དེ་ད་ས་དེ་གཏུམ་མོ་རོ་ཞིག་ད་བཞིན་བསྡད་ཡིན་པ། འདི་བྱས་ནས་ཨ་ནི་ད་ནུ་བོ་ཁ་ལག་བཟོས་འོང་འགྲོ་སོ། ཨ་ནི་འདི་དང་མཉམ་དུ་ངས་ད་རིང་བརྙན་ཐུང་གཉིས་མཉམ་དུ་ཀམ་བྷའིན་བྱས་ལོས་ཡིན་ར། བརྙན་ཐུང་གཅིག་ག་རེ་ལབ་ན་གཅིག་འདི་རེད། ཁ་སང་ང་ཚོ་ཅོ་ཅོ་ཉིན་མོ་ལ་ད་ལཱ་སི་ཌེ་ལ་ནི་ང་ཚོ་ཁ་ལག་ཟ་མཉམ་དུ་འགྲོ་ཡིན། འདི་སང་ཉིན་དེ་ཡང་ཅོ་ཅོ་ཡར་ཐོན་འགྲོ་ཡ་རེད། འོ་དེ་ཁ་ལག་ཟ་གོ་འགྲོ་ཡ་མེད། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གོ། འདི་ཁ་ལག་ཡག་པོ་འདུག་ཨ་ནི་བསྡད་ས་འདུག་ཚོ་དཔེ་བདེ་པོ་འདུག་ཕྱི་ལོགས་ལ་ཡི་འདུག་གལ་སྲིད་ཐ་མག་འཐེན་མཁན་ཡིན་ན་ཕྱི་ལོགས་བསྡད་ས་འདུག་ཧ་དྲན་ཟེར་ཞིག་ར། གལ་སྲིད་ཨ་ནི་ནང་ལོགས་བསྡད་མཁན་ཡིན་ན་ནང་ལ་ཡི་བསྡད་ས་འདུག་ར། ཡང་ཁ་ལག་འདུག་ཚོ་ཡག་པོ་འདུག་གོང་ཏག་ཏག་རེད་ཤག་ལབ་ཞུ་ཡ་ར། ང་འོ་དེ་བརྙན་ཐུང་ཆུང་པོ་བཟོས་ཡ་ར་མ་ཟ་ཞིག་ལ་ནི་ཕྲུ་གུ་དང་མཉམ་དུ་ཡོད་ར། ཨ་ནི་ཆ་ཚང་པོ་དང་ཕྲུ་གུ་དེ་ཡིན་མིན་ལ་འོ་དེ་གི། ཨ་ནི་དེང་སང་ང་དེ་བརྙན་ཐུང་བཟོས་ཡ་དེ་ལེ་ལོ་ཆ་ཤ་ལ་འོ་རེད་ཀྱི་ག་ལ་འོ་ད་དུས་ཚོད་མི་འདུག་ལ་འོ་རེད་ཀྱི་ཡང་། བི་ཛི་ཆ་ཡོད་འདུག་ལ་ད་ཧ་འོ་མ་ཟ་ར། ཕྲུ་གུ་དང་མཉམ་དུ་ཨེ་འདི་བྱས་ཡ་གནམ་གཤིས་པའི་འགྲོ་ད་ཡ་མ་འགྲོ་ཡ་མི་འདུག་ཡ། འོ་དེ་ཡང་བརྙན་ཐུང་བཟོས་ཡ་ག་མི་འདུག་ར། དམིགས་བསལ་གྱི་བརྙན་ཐུང་ཨེ་འདི་བཟོས་ཡ་མི་འདུག་ཡིན་ན་ཡང་གལ་སྲིད་ཁྱེད་རྣམ་པ་ཚོ་ངའི་བརྙན་གཟིགས་མོ་གཟིགས་མཁན་འདུག་གལ་སྲིད་ཡང་བརྙན་ཐུང་ངའི་བརྙན་ཐུང་ཨེ་འདི་ལྟ་མཁན་འགྲོ་ན་ཨ་ནི་ཁྱེད་རང་ཚོ་ང་ལ་དྲི་བ་དྲིས་ལན་དང་ཨ་ནི་ཡང་བརྙན་ཐུང་ཨེ་འདི་ག་ལ་བཟོས་དང་ལབ་ན་ཡང་འགྲིག་རེད། ཨ་ནི་སྤྱི་བཏང་གི་ང་རང་བསམ་བཏང་བསྡད་ཡོད་ར། ནུ་བོ་ང་གཉིས་ད་ནང་ལ་བསྡད་བསྡད་འོ་ར། ཨ་ནི་གནམ་གཤིས་ཆར་པ་རྒྱག་དུས་ཕྱི་ལོགས་ཡར་མར་འགྲོ་ཡ་མི་འདུག་ཡ། འདི་ཡིན་ཙང་ང་གཉིས་གེམ་འགྲོ་ཞིག་རྩེ་དགོས་བསམ་བསྡད་ཡོད་ར། དེ་ནས་ག་ལ་བརྙན་ཐུང་རུ་བཟོ་དགོས་བསམ་སོང་། ཨ་ནི་ཨེ་འདི་རོ་རེད། དེ་ཚོ་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་ངའི་ག་ཅིག་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་སྤྲད་རོགས་གནང་ལ་ཞུ་ཡ་ར། ཨ་ནི་འདི་དང་མཉམ་དུ་ངས་གཟིགས་མོ་གཟིགས་མཁན་དེ་བོ་རིང་བྱས་ན་དགོངས་དག་ལ་ཞུ་ཡ་ར། ཁ་ཤས་ཡིན་དང་ཁྱེད་རང་ཨོ་ཤེས་དང་ཉོབ་ཏོ་ཤེས་དང་འོ་དེ་དགོངས་དག་ལ་ཞུ་ཡ་ཡིན། ཨ་ནི་ད་ངས་སྐྲ་དོ་ཡིན། ཨ་ནི་དེ་འདྲའི་རོ་ཞིག་ར། ཁ་སང་ཀྱི་མ་ལ་བརྙན་ཐུང་དེ་མང་པོ་རོ་བཟོས་ཐུབ་སོང་། གནམ་ཡག་པོ་རོ་བཟོས། ད་གནམ་གཤིས་ཡག་པོ་མི་འདུག་ཨ་ནི་ཡར་མར་འགྲོ་ལོང་མི་འདུག་ད་ང་གནམ་དེ་འདྲ་ལ་ད་ཉིན་ཆད་ང་ཚོ་ང་ཕྲུ་གུ་ལ་ཉིན་ཆད་རེན་ཀོཊ་དང་རེན་བུཊ་ཆུ་ལྷམ་བྱས་ཨ་ནི་ཆར་ཁེབས་དང་དེ་ཚོ་ཉོ་དགོས་ར། ད་དེ་ཚོ་ཉོ་ལོང་བོ་ར་བྱུང་མི་འདུག་གནམ་གཤིས་ཨེ་འདི་གདོང་ཉོ་ཆར་པ་རྒྱག་དེ་ལ་ནི་གོ་བ་འགྲོ་ར་ཉོ་འོ་དེ་ཕྲུ་གུ་མཉམ་དུ་ཁྲིད་པ་དཔེ་དཀའ་ལས་འདུག་འོ་དེ། ད་ང་འདི་ཨོན་ལའིན་ལྟ་དུས་གལ་སྲིད་ཨོན་ལའིན་ཡག་པོ་རག་པ་ཡོད་རེད་ཞུས་ན་ཨ་ནི་ཁྱེད་རྣམ་པ་ཚོ་ལ་འོ་ཕ་མ་ཁ་ཤས་ལ་ཕན་ཐོགས་ར། གལ་སྲིད་ཡང་གནམ་གཤིས་སང་ཉིན་ནས་གནམ་གཤིས་ཡག་པོ་ཐོན་ན་ཨ་ནི་མ་འགྲོ་བྱས་ཨ་ནི་མ་གི་ལ་གོང་ག་ཚོད་ཡིན་ཨ་ནི་དེ་ལ་ཉོས་དེ་ལ་རྒྱུ་ཆ་ཡག་པོ་འདུག་གོང་དེ་གམ་དེ་ཞིག་འདུག་ལབ་ནས་རྣམ་པ་ཚོ་ལ་ཞུ་གོ། ལགས་སོ། ཨ་ནི་ད་རེས་བརྙན་ཐུང་ད་རང་འགྲོ་བཞིན་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་ལྷ་ས་ཨ་ཅེ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་འདི་ད་བོ་རིང་འགྲོ་ཆ་དེ་ར། ལགས་སོ། བཱའི་བཱའི། ངས་རྒན་གོག་ཁ་ལག་བཟོས་ཏེ་ཤི། ནུ་ཁ་ལག་བཟོས་ཏེ་ཤ། རྒན་གོག་ཁ་ལག་ག་བཟོས་ཡིན་ད་རིང་། འབྲས་དང་དྭགས། འབྲས་དྭགས་བཟོས་ཡིན་ས། ཀུན་བཟང་འབྲས་དྭགས་དགོས་ཡོད་རེད་འོ་ཞེས་རེད། མདང་དགོང་ང་ཚོ་ཇོ་མོ་ཞབས་ཁྲ་བཟོས་ཡིན། ལས་རྣམ་པ་ཚོ་ལ་ད་ཡིན་གནམ་གཤིས་སྟོན་འོ་ད་ང་ཚོ་དེ་རྒྱལ་པོ་ནས་གནམ་གཤིས་འདི་ཤ་དེ་ཤ་ད་ནས་སྨྱོན་པ་རེད་ནས། ཆར་པ་ཡིན་མདོག་ཁྱེད་ད་མེ་ཏོག་དང་ཆུ་བླུགས་མི་འདུག་ཡ། ཆར་པ་ཡི་ཚང་མ་སྦངས་ཏེ་ཤི། ཆར་པ་ཡིན་འདི་རྒྱ་དེ་ཤི་ནས་གནམ་གཤིས། ལང་ཀ་ཤི་ན་འདུག་ཡ་རྒྱལ་པོ་གླིང་ག་ཅིག་ཤི་རྒྱ། ད་དེ། མི་ཚང་མ་རེན་ཀོཊ་གྱོན་འགྲོ་དེ་ཤི་ད། གནམ་གཤིས་དཔེ་ཚ་པོ་འདུག་ཨ་མ་ལི་འདུག་ལེ་ཨ་མ། གཅིག་ལི་འདུག་ལེ་སར་པ་རའི་ཛི་གཅིག་ཨ་མ་ད་རེས་ག་རེ་ཡར་སླེབས་པས། ཅོ་ཅོ་བ་བ་སླེབས་སེ། ང་ཚོ་དེ་ལས་ལྷ་ས་རེ་སི་ཊོ་རེན་ཊི་ལ་ཁ་ས། ངས་ཅོ་ཅོ། ཨ་མ། ཀུན་བཟང་། ཀུན་བཟང་པིས་བྱེད་ད་པིས། ནུ་བོ། ནུ་བོ། ང་ཚོ་ལྷ་ས་རེ་སི་ཊོ་རེན་ཊི་ནས། ཚོ་ཁ་ལག་ཟ་ལེ་ཡིན་འདི་ལ། ང་ཚོ་རེ་སི་ཊོ་རན་ཁ་ལག་ཟ་ཡིན། ངོ་ཤུམ་དེ་ནི་མ་བྲོས་ཞུ་ཞུ། ངས་ཆ་ག་ནུ་རུ་སླེབས་ཀྱི་རེད་ཤག་ཁ་ལག་གཞན་པ་ཚང་མ་སླེབས་སོང་། དེ་ངས་སླེབས་སོང་ཧ་ག་ནུ་ཌལ། དེ་ཧ་ག་ནུ་ཌལ། ཟ་ས་ཡིན། འདི་ནང་ལོགས་བསྡད་ས་རེད་ཤག་ཀུན་བཟང་།